ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། དམིགས་བསལ་ཡོ་རོབ་དང་ཨ་ཧྥེ་རི་ཁའི་མི་མང་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་མཉམ་དུ་འབོད་སྐུལ་ཅིག་ཞུ་གི་ཆེད་དུ་བཅར་ཡོད། དངོས་མིང་ལ་ཡ་ངག་དབང་བསྟན་པ། ཡང་དྲ་མིང་རི་བོ་ཆེ་བསྟན་པ། ཕ་ཡུལ་རི་བོ་ཆེ། སྡོད་གནས་ཕ་རན་སི་ཆགས་ཀྱི་ཡོད། དེ་ནི་རྩ་བའི་རྣམ་པ་ལྷན་རྒྱས་མཁྱེན་གསལ་ལྟར། བོད་མི་མང་སྤྱི་འཐུས་སྐབས་18པའི་ཡོ་རོབ་དང་ཨ་ཧྥེ་རི་ཁ་སྤྱི་འཐུས་ཀྱི་སྔོན་འགྲོ་གི་ཐོག་ལ་ཡ། རྣམ་པ་ལྷན་རྒྱས་མི་མང་ཡོངས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེན་དོན་གྱི་ཐོག་ལ་ཡ་ཐུགས་བསམ་བཞེས་བྱས་བྱས། དེ་ནི་གུས་པ་རང་རང་ལ་ཡ་ཚད་མཐོན་པོའི་ཐོག་ནས་འོས་ཤོག་གི་རྒྱབ་སྐྱོར་གནང་བ་དེ་ལ་ཡ། སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། དེ་རིང་གོ་སྐབས་དེ་བརྒྱུད་ནས་ཞུ་གི་ཡོད། དེ་ནི་མི་མང་རྣམ་པས་མཁྱེན་གསལ་བཞིན། རང་གཞུང་དབུས་འོས་བསྡུ་ཚོགས་ཆུང་གིས་དེ་ནི་ཡོངས་ཁྱབ་གསལ་བསྒྲགས་འཛམ་གླིང་ནང་ལ་ཡ། དེ་ནི་སྤྱི་ཟླ་4པའི་ཚེས་26ཉིན། བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞི་གི་འོས་བསྡུ་དེ་ཡིན་པ། དེ་ནི་མི་མང་གི་འོས་འགན་དང་མི་མང་གི་ལས་འགན། མི་མང་གི་ཐོབ་ཐང་དེ་དག་གསལ་པོ་ཅིག་གསལ་བསྒྲགས་གནང་ཡོད་པ་དེ་དག་མི་མང་གི་སེམས་ནང་བཞག་པའི་ཐོག་ནས། དེ་ནི་དམངས་གཙོའི་ཁེ་དབང་རེད། དེ་ག་ནང་བཞིན་གྱི་བོད་མིའི་འོས་འགན་རེད། དེ་ག་ནང་བཞིན་གྱི་བོད་མིའི་ཐོབ་ཐང་རེད། བོད་མིའི་ངོ་བོ་རེད། བོད་མིའི་ལར་ཞེན་ཡང་ཤར་ཞེན། དེ་ནི་ད་ལྟའི་བོད་རྒྱལ་ཁབ་ཀྱི་གནས་བབ། དེ་དག་ཚང་མ་སེམས་ལ་བཅངས་པའི་ཐོག་ནས། དེ་ནི་ཁྱིམ་ཚང་ཡིན་ན་འགྲིག་གི་འདུག་གྲོགས་ཕན་ཚུན་ཡིན་ན་འགྲིག་གི་འདུག་བོད་རིགས་སྤུན་ཟླ་རྒན་གཞོན་བར་གསུམ་གྱིས་དེ་ནི་སྐབས་དེ་ཉིན་མོ་དུས་ཚོད་དམ་འཛིན་གནང་བྱས་འགན་མཉམ་འཁུར་བྱས་ནས། དེ་ནི་འོས་བསྡུ་གི་ཐོག་ལ་ཡ་ཆ་ཤས་ལེན་དགོས་ཡ་དེ། ང་ཚོ་མི་རིགས་གཅིག་གི་ངོ་བོ་བསམ་བློ་གཏོང་བ་ཡིན་ན་རེད། སྐྱབས་བཅོལ་བ་ངོ་བོ་མི་རིགས་གཅིག་གི་བསམ་བློ་གཏོང་བ་ཡིན་ན་རེད། བོད་མི་རིགས་གཅིག་གི་ཐོབ་ཐང་གི་བསམ་བློ་གཏོང་བ་ཡིན་ན་རེད། དེ་ནི་འོས་འགན་ཆེ་ཤོས་ཅིག་ཡིན་པ་དེ། དེ་ནི་རྣམ་པ་ལྷན་རྒྱས་ཚང་མ་གིས་སྐབས་དེ་ཉིན་མོ་དུས་ཚོད་ཅིག་དམ་འཛིན་གནང་བྱས། ངེས་པར་དུ་ཚང་མ་ཕེབས་རོགས་གནང་ཟེར་ནས་འབོད་སྐུལ་བསྐྱར་ནན་གྱི་ཚུལ་དུ་ཞུ་གི་ཡོད། གཉིས་པ་དེ། ད་ང་ཚོ་ད་ར་བསྡད་ས་དེ་སྐྱབས་བཅོལ་གྱི་རང་དབང་ལུང་པ་ལ་བསྡད་དེ་ཡོད་རེད། སྐྱབས་བཅོལ་ཞུ་དགོས་ཡ་དེ་ཡང་ད་ང་ཚོ་བོད་རྒྱལ་ཁབ་དང་བོད་ཆོས་རིག་གཞུང་དེ་དེ་ནི་ཤོར་བྱས། རྒྱལ་ཁབ་ཤོར་བྱས་ང་ཚོ་སྐྱབས་བཅོལ་དུ་བྱ་དགོས་ཡ་གནས་སྟངས་དེ་བྱུང་དུ་ཡོད་རེད། དེ་ནི་དེའི་སྐྱབས་བཅོལ་དུ་བྱ་བསྡད་པའི་གྲུབ་འབྲས་ཟེར་ན་རེད། སྐྱབས་བཅོལ་དུ་ང་ཚོ་ཐོབ་དགོས་ཡ་དེ་དག་དེ་ནི་བོད་གཞིས་ལུས་བོད་མི་རྣམ་པའི་བཀའ་དྲིན་དང་། གོང་ས་མཆོག་གི་བཀའ་དྲིན་དེ་དག་ཡིན་པ་གཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་ལ། དེ་ནི་ད་ལྟའི་ད་ང་ཚོ་སྐབས་ལ་ཡ་སྐྱབས་བཅོལ་ཞུས། ད་ང་ཚོ་ཚང་མ་ཏོག་དབྱིབས་དམ་ས་འགྲིག་ཙམ་འགྲིག་ཙམ་བྱས་པ་ཙམ་གྱིས་ཚང་མས་ཀྱི་འདོད་བློ་འདྲ་བོ་ཁེངས་པ་མ་བྱས་པ་བྱས། དེ་ནི་ང་ཚོ་བོད་མི་རིགས་ཀྱི་ལས་འགུལ་ཡིན་ན་རེད། བོད་མི་རིགས་ཀྱི་ལས་གཞི་ཡིན་ན་རེད། བོད་མི་རིགས་ཀྱི་གཅིག་སྒྲིལ་གྱི་ཐོག་ལ་ཡིན་ན་རེད། བོད་མི་རིགས་ཀྱི་ད་ཆེ་ལས་གཞི་ད་ར་འདྲ་བོ་སྲིད་བྱུས་ཀྱི་བི་ཡིན་ན་རེད། དེ་དག་ཐོག་ལ་ཡང་ང་ཚོ་ཚང་མས་འགན་འཁུར་ནས། དེ་ནི་ང་ཚོ་བོད་མི་རིགས་ཀྱི་སྐུ་ཚབ་ཟེར་ཡ་རེད། བོད་མི་རིགས་ཀྱི་འགན་འཁུར་ནས་ད་ད་རེས་སྐབས་སུ་བབ་པ་ལ་ཡ་འོས་བསྡུ་ཅིག་བྱེད་ཀྱི་ཡོད་ཙང་། དེ་དག་ཐོག་ལ་ཡ་ཆེ་ང་ཚོ་ཏོག་དབྱིབས་དམ་ས་འགྲིག་ཙམ་བའི་སེམས་ནང་ན་འདོད་བློ་འདྲ་ཁེངས་པ་མ་བསྡད་པ་བྱས། སེམས་ཤུགས་མ་ཆག་པའི་ཐོག་ནས་འགན་མཉམ་འཁུར་བྱས། ཚང་མས་ནུས་པ་གཅིག་ཏུ་སྤུངས་བྱས། ང་ཚོ་བོད་མི་རིགས་ཀྱི་ལས་དོན་དེ་ད་ང་ཚོ་གི་མི་རབས་ཡིན་ན་རེད། མ་འོངས་པ་མི་རབས་གསར་པ་གི་ག་དུས་ཡིན་ན་ཡང་སྡུག་རྒྱུ་མེད་པ་ཅིག་ང་ཚོ་གི་ངོས་འཛིན་བྱས། བོད་མིའི་སྤྱི་ཚོགས། བོད་མིའི་གཅིག་སྒྲིལ། བོད་མིའི་ལས་དོན། དེ་དག་ཐོག་ལ་ཡ་དེ་དང་རྣམ་པ་ཀུན་ཏུ་ལ་ཡ་ཚང་མས་ཀྱི་ཐུགས་ཁུར་གནང་དགོས་ཡ་དེ་གལ་ཆེ་ནང་གི་དོན་ཆེན་ཡིན་པ་སོང་ཙང་། རྣམ་པ་ལྷན་རྒྱས་ཀྱིས་ད་ལྟའི་སྐབས་ལ་ཡ་དེ་འདྲས་ཅིག་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་གཉིས་པ་དེ་དེ་བཞག་ཡིན། གསུམ་པ་དེ་ད་གུས་པ་རང་རང་ལ་མཚམས་མཚོན་པ་ཡིན་ན། དེ་ནི་འདས་པའི་ལོ་23 24གི་ནང་ལ་ཡ་བོད་མི་རིགས་ཀྱི་རྩ་དོན་རེད། བོད་མི་རིགས་ཀྱི་ལས་དོན་རེད། བོད་མི་རིགས་ཀྱི་རིག་གཞུང་བཅས་ལ་ཞབས་ཕྱི་ཞུ་རྒྱུ་གོ་སྐབས་བཟང་པོ་དུ་མ་ཅིག་བྱུང་བསྡད་པའི་གང་ཟག་ཅིག་ཆགས་ཀྱི་ཡོད། དེ་ནི་དེ་གི་བརྒྱུད་རིམ་གྱི་ཁྲོད་ལ་ཡ་རང་ལས་གཞན་གཅེས་ཟེར་བ་ནང་བཞིན་གྱི་དེ་ནི་རང་གི་ལས་དོན་ཡིན་ན་རེད། ཅ་དངུལ་མ་དངུལ་གང་ཡིན་ན་རེད། དེ་ལས་ང་ཚོ་གཞུང་དང་ཚོགས་པ་གི་ཅ་དངུལ་མ་དངུལ་དེ་དག་དེ་ནི་གལ་ཆེ་མཐོང་ཆེན་དྲང་བདེན་གྱི་ཐོག་ནས་རྩིས་བྱས། ཡར་རྒྱས་དང་གདེང་འཇོག་མིག་དཔེ་ལྟ་འོས་པའི་གནས་སུ་གྱུར་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དུ་དེ་ནི་འདས་པའི་བྱུང་རིམ་གྱི་ཁྲོད་དུ་ལ་ཡ། བོད་མི་བར་གྱི་སྟོབས་ཤུགས་དང་བོད་མི་རིགས་བར་འགལ་ཟླ། བོད་མི་རིགས་ཀྱི་ལས་དོན་ལ་ཡང་འཐུས་ཤོར། བོད་མི་རིགས་ཀྱི་བར་ལ་ལབ་གླེང་དང་རྩོད་རྙོག་བོད་པའི་སྤྱི་ཚོགས་ནང་དཀྲུག་ཤིང་དང་དབྱེ་འབྱེད། དེ་འདྲའི་རིགས་དེ་ནི་རྩ་བ་ཉིད་ནས་བྱེད་མྱོང་མེད་པའི་གང་ཟག་ཅིག་ཆགས་བསྡད་ཡོད། དེ་བཞིན་དུ་དེ་ནི་ཁྱེད་རྣམ་པས་ཁྱེད་བོད་ཀྱི་ཆེད་དང་མི་རིགས་ཀྱི་ཆེད། རྩ་དོན་གྱི་ཆེད། གཅིག་སྒྲིལ་གྱི་ཆེད། འཐབ་རྩོད་ཀྱི་ཆེད་དུ་དེ་ནི་གུས་པ་རང་རང་ལ་ཡ་སྔར་ལྷག་གི་དེ་ནི་དངོས་གཞི་དུ་ཐུག་ལ་ཡ་རྒྱབ་སྐྱོར་འོས་འཕེན་ཐུག་ལ་ཡ། དེ་ནི་ཡོ་རོབ་དང་ཨ་ཧྥེ་རི་ཀ་མི་མང་ཡོངས་ཀྱི་གནང་རོགས་གནང་ཟེར་ནས་སྙིང་ཁོང་རུས་པའི་གཏིང་ནས་རྣམ་པ་ལྷན་རྒྱས་ལ་ཡ་འབོད་སྐུལ་དེ་ཞུ་གི་ཡོད། དེ་ནི་རྣམ་པ་ལྷན་རྒྱས་ཀྱིས་གལ་སྲིད་གནང་ཐུབ་པ་ཡིན་ན། དེ་ནི་ང་ཚོ་གཞུང་ལ་ཡ་མཚན་ཤས་མ་འགྲོ་ཡ་དང་། དེ་ནི་མི་མང་རྣམ་པ་ལ་ཡ་ཐུགས་ཕམ་མི་ཡོང་ཡ། མི་མང་རྣམ་པ་གི་ཆེད་ཐུགས་ལ་ཡ་གུས་པ་རང་རང་གི་འདུམ་གཅོད་ཀྱི་ཐོག་ནས་ནུས་པ་གང་ལྕོགས་རང་ཉིད་ཀྱི་ཐོག་ནས་ཧུར་ཐག་དང་འབད་བརྩོན། འདས་པའི་བྱུང་རིམ་གྱི་ནང་ལ་ཡ་བྱས་ཡོད་ལ། མ་འོངས་པ་ལ་ཡ་དེ་ནི་རང་ཉིད་གང་ལྕོགས་ཀྱིས་དེ་ནི་འབད་བརྩོན་བྱེད་ཡ་དེ་ཆོད་སེམས་དེ་བརྟན་པོ་ཡོད་ཟེར་ནས་ཞུ་ཡ་དེ་ཡིན། དེ་ནི་མཐའ་སྡོམ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་རིས་མེད་ཀྱི་སྐྱེས་ཆེན་དང་། དེ་ག་ནང་བཞིན་གྱི་གཞིས་བྱེས་བོད་མི་ཡོངས་ལྷན་ཅིག་ཏུ་འཛོམས་པའི་རེ་སྨོན་བཅས་བོད་རྒྱལ་ལོ།